སྐུ་ཞབས་ལོ་ཕིག་མ་རེད། སྐུ་ངོ་བཞུགས་ཡོད་མ་རེད། སྲས་སྐུ་ཞབས་བཞུགས་ཡོད་མ་རེད། ང་བུ་ཚ་ལྷ་མཛེས་གཅིག་པོ་ཡིན། གལ་སྲིད་བུ་མོ་ཁ་ཤས་ན་རེ་བྱུང་ན། ང་གསོན་པོ་བསྡད་སྙིང་པོ་ག་རེ་ཡོད་རེད། ལྕམ་ཆུང་སྐུ་ཞབས། ཁྱེད་རང་གི་དགོངས་པ་ཐབས་སྡུག་དེ་འདྲས་བཞེས་མ་གནང་ལ། ཁྱེད་རང་གི་དགོངས་པ་དེ་འདྲས་བཞེས་ན་ཇག་པ་དེ་ཚོའི་བསམ་དོན་འགྲུབ་རེད། ཁོ་ཚོས་ལྷ་གསོད་ཀླུ་གསོད་བྱས་བྱས་བསམ་ཡག་ད་ག་རང་རེད། རང་སྐད་ཆ་དེ་ག་རེ་ཟེར་དགོས་རེད། ལྕམ་ཆུང་སྐུ་ཞབས། ཨ་ལས་འདི་ནས་ཏོག་ཙམ་ཤོད་དང་། སྐད་ཆ་ཡོད་མོ་རང་ཤོད་དང་། ལྕམ་ཆུང་སྐུ་ཞབས། ངས་ཉེ་ཆར་བསམ་བློ་ཞེ་དྲག་བཏང་བ་ཡིན། ང་ཚོ་བདེ་ལེགས་གཟིམ་ཤག་མིག་ནང་མ་འགྲོ་མཁན་སུ་ཡིན་ན་བསམ་བྱུང་། ལྷ་སའི་ངོས་ནས་བཤད་ན་འབྱོར་པ་ཅན་མང་པོ་ཡོད་རེད། བྱས་ན་སུ་རེད་དོ། ངས་ཡག་པོ་རང་ཞུ་ཤེས་མ་སོང་། གལ་སྲིད་ནོར་ན་ཁྱེད་རང་ང་འགྲམ་ལྕག་གཞུ་རོགས་གནང་། ཡང་སྐུམ་ཚི་བྱེད་མོ། རང་ཤོད་དང་། རྐུ་མ་ནང་ལ་མེད་འགྲོ་ལ། རང་སྐད་ཟེར་ན་ནང་མི་རེད་ཟེར་གྱི་པས། དྲང་པོ་ཞུས་ན་མི་དེ་ནང་མི་ཟེར་གྱི་མ་རེད། ངས་བྱས་ན་སྐུ་ཞབས་བཀྲ་ཤིས་ལགས་མིན་འགྲོ། ཁོང་རེད་ཟེར་ཡ་ག་རེ། ཁྱེད་རང་དགོངས་པ་བཞེས་དང་། རིན་ཆེན་ཕ་བུ་གཉིས་ལྷིང་འཇགས་བྱས་ད་ལྟ་ང་ཚོར་དགྲ་བསད་ཀྱི་ཡོད་མ་རེད། མ་རེད་པས། སྐུ་ཞབས་བཀྲ་ཤིས་ད་ལྟ་བདེ་ལེགས་གཟིམ་ཤག་ནང་ཕན་ས་གང་ཐོགས་མེད་པ་གསལ་པོ་རེད། མཐའ་མ་དེ་མཇུག་འབྲས་ག་རེ་ཡོང་གི་ཡོད་མེད་ཤེས་ཤེས་མ་རེད་པས། མུ་མཐུད་ཤོད་དང་། བཀྲ་ཤིས་སྐྱེ་ཁུངས་བྲན་གཡོག་སོང་ཙང་སྐྱེ་ས་དམའ་པོ་རེད། གློ་བུར་དུ་མཐོ་རིམ་མིང་གྲགས་ནང་ཚུད་ཙང་། ཁོས་གཟིམ་ཤག་ནང་ལ་སྐུ་དྲག་གི་འཚོ་བ་འདི་ལོངས་སྤྱོད་དེ་འདྲས་སྐྱེལ་གྱི་ཡོད་པ་ཁོས་གཉིད་ལམ་ནང་ལས་བཏང་མྱོང་ཡོད་མ་རེད། མ་ཟད་ད་ལྟ་ལོངས་སྤྱོད་བྱེད་བཞིན་པའི་སྒང་རེད། དེའི་སྒང་ལྕམ་ཆུང་སྐུ་ཞབས་ཁྱེད་རང་གིས་སྲས་སྐུ་ཞབས་ལས་ཡག་ག་སྲས་སྐུ་ཞབས་ལས་བཟང་གསུངས་ཙང་ཁོས་སྐྱིད་པ་ལྷའི་ལོངས་སྤྱོད་འདི་དོར་འདོད་ཡོད་རེད་པས། བྱས་ཙང་ཁོས་བསམ་བློ་དྲུག་གསུམ་18་བཏང་རྗེས་གཟིམ་ཤག་ལ་བསྡད་རྩིས་བྱེད་ཀྱི་ཡོད་རེད། ཁོ་རང་བཞུགས་འདོད་ཡོད་པའི་དབང་དུ་བཏང་ནས་འདི་དང་སྲས་མོ་སྐུ་ཞབས་བར་ལ་འབྲེལ་བ་མི་འདུག་ག། ད་ལྟ་གཟིམ་ཤག་བདེ་ལེགས་གོང་འོག་ཚང་མས་སྐུ་ཞབས་བཀྲ་ཤིས་སྲས་འཆི་མེད་རྒྱལ་པོ་ལགས་རེད་བསམ་གྱི་ཡོད་རེད། གཟིམ་ཤག་གཡུ་ལྡན་གྱི་སྲས་དང་ལྕམ་ཆུང་སྐུ་ཞབས་བྱས། ད་དུང་བཀའ་ཤག་དཔོན་རིགས་ཚོས་ཡིད་ཆེས་བྱས་བཞུགས་ཡོད་རེད། ལྷ་ས་བདེ་ལེགས་ཁང་ལ་སུ་གཅིག་གིས་དོགས་པ་བྱེད་མཁན་ཡོད་མ་རེད། གཟིམ་ཤག་ནང་ཆ་བཞག་ན་ཁྱེད་རང་བྱས་ང་། རྐང་བཙུགས་ང་ཚོ་གསུངས་པས་མ་གཏོགས་རྫུན་མ་ཡིན་པ་ཤེས་ཀྱི་ཡོད་མ་རེད། སྐུ་ཞབས་བཀྲ་ཤིས་གཟིམ་ཤག་ལ་ཉར་དང་མ་ཉར་དེ། ཁྱེད་རང་བཀའ་མོལ་ཚིག་གཅིག་རེད། ཁོས་བདེ་ལེགས་གཟིམ་ཤག་ཁྱུར་མིད་བཏང་རྩིས་ཡོད་ན། ཁྱེད་རང་ཁོའི་འགལ་རྐྱེན་ཆེ་ཤོས་ཤིག་ཆགས་ཤག། རང་བཤད་སྟངས་བྱས་ན། མི་འདི་ང་བསད་བཞག་ན་དྲག་རེད་འདུག། སྲས་མོ་སྐུ་ཞབས་བཙན་ཁྲིད་བྱས་རྗེས་རྒྱུ་ག་ཚོད་འཕྲོག་ཐུབ་རེད། ལྕམ་ཆུང་སྐུ་ཞབས། ཁོས་མངོན་གསལ་དོད་པོ་བྱས་པ་ཡིན་ན། ཁོ་རའི་ཐར་ཡག་ཡོད་མ་རེད། བཀྲ་ཤིས་གཡོ་སྒྱུ་ཚ་པོ་ད་ག་རང་རེད། ཁོས་ཡ་ཡུ་དེ་འདྲས་བྱེད་སྲིད་མ་རེད། ཁོས་སྲས་མོ་སྐུ་ཞབས་བཙན་ཁྲིད་བྱེད་ཡག་དེ་ཁ་ཡག་པ་རེད། གཙོ་བོ་ཁྱེད་རང་ལ་སྡུག་པོ་བཏང་ཡག་དེ་ཁོའི་དམིགས་ཡུལ་ཆེ་ཤོས་དེ་རེད། དེ་དུས་ཁྱེད་རང་ཨ་ར་མ་བསྟན་པ་བྱས་ད་ལྟའི་དེ་འདྲའི་ནང་ཞལ་ལག་མ་མཆོད་ན་ཏན་ཏན་སྙུང་གི་རེད། སྐབས་དེ་དུས། བདེ་ལེགས་གཟིམ་ཤག་ནང་། ཁོ་ཁ་གཏད་བཅག་ཐུབ་མཁན་མི་ཡོད་མ་རེད། དེ་སྐྱེ་དགུ་ད་ལྟ་རྫུན་མ་དང་ངོ་མ་དབྱེ་བ་མ་ཕྱེ་བ་ཆགས་བསྡད་ཡོད་རེད། ང་ཕྱག་མཛོད་ཅིག་གི་སྐད་ཆ་ཡིད་ཆེས་མཁན་སུ་ཡོད་རེད། རང་སྐད་ཆ་ཉན་དུས། དངོས་གནས་གནས་ལུགས་ཏོག་ཙམ་འདུག། ལྕམ་ཆུང་སྐུ་ཞབས། ཉེ་དུས་ང་ཡང་བསྐྱར་བྱས་བསྡད་ཀྱི་བྱས་ཙང་། ཁྱེད་རང་དང་ཁ་བྲལ་འདོད་མི་འདུག། གལ་སྲིད་ཁྱེད་རང་བཀྲ་མ་ཤིས་པ་ར་བྱུང་ན། ཨ་ནི་ཡིན་ན་བཀྲ་ཤིས་ཟེར་མཁན་གཟིམ་ཤག་བདེ་ལེགས་ཀྱི་སྲས་ངོ་མ་ཆགས་པ་རེད། བཀའ་བློན་རིན་ཆེན་ལགས་ག་འདྲས་ཅིག་ཡོད་རེད། སྣ་ཁའི་སྒང་ལ་བློ་རིག་གསེར་ཅིག་ཡོད་རེད། ཡིན་ནའི་བཀྲ་ཤིས་ལགས་འཁྱེར་གྱི་ཡོད་མ་རེད། བྱས་ཙང་ང་ཚོའི་ལག་འཁྱེར་གྱི་རེད་པས་ལགས། ལྕམ་ཆུང་སྐུ་ཞབས། ད་ང་ནི་བསམ་བློ་ཁྱོན་བཏང་ནུས་ཀྱི་མི་འདུག། མཇུག་འབྲས་བསམ་བློ་འཁོར་དུས་ང་ནི་དངོས་གནས་བླ་འཁྱེར་འགྲོ་རེ་ཞིག་ཡིན། ཁོང་གིས་དེ་སྔོན་ཐེ་ཡིན་གསུང་མྱོང་ཡོད། ངས་ཞུ་རོགས་ཞུས་པ་ཡིན། ལྕམ་ཆུང་སྐུ་ཞབས། མི་འདིས་ཁྱེད་རང་ཉམས་ཚོད་ལེན་གྱི་ཡོད་རེད། ཁྱེད་རང་ཐུགས་ཡིད་ཆེས་ཀྱི་འདུག་གས། མི་འདི་ངས་རྒྱལ་ས་ནས་བཙན་ཁྲིད་བྱས་ཡོང་བ་རེད། མི་འདི་ག་འདྲ་ཅིག་ཡིན་པ་ང་ཚོས་རྒྱུས་ཅི་ཡང་མེད་པ། ད་བར་མི་འདིས་གནས་སྟོང་ནག་འདི་གའི་སྐོར་བྱས་ག་རེ་བྱས་ཡོད་རེད། རྒྱ་གར་བསྡད་དུས་ག་རེ་བྱས་ཡོད་རེད། ལྕམ་ཆུང་སྐུ་ཞབས། ཁྱེད་རང་གིས་མཁྱེན་གྱི་ཡོད་པས། ང་ཚོས་མི་དེ་ཆ་རྒྱུས་ཡོད་མ་རེད། དཔལ་འབྲུག་དེ། རིན་ཆེན་ཁ་གཏད་བཅག་ཡ་ཁོ་རང་བསམ་བཏང་གི་དེ། ཁོང་བསམ་བཏང་ཡ་ཁྱོན་ནས་མ་བྱུང་། བཀྲ་ཤིས་རྒྱ་གར་བསྡད་དུས་གངས་རི་གར་ས་ཟེར་མཁན་སྒྲིག་འཛུགས་ཅིག་ནང་ཞུགས་ཤག་གང་ལྟར་དེ་གསར་བརྗེའི་ཏང་ཤོག་རེད། སྤང་ཤ་ངོ་ཚ་རྒྱུ་མེད་པ་དེ་ཚོས་ང་ཚོ་སྐུ་དྲག་གི་ལས་དབང་ལ་ཡང་བསྒྱུར་བཅོས་བཏང་བྱས་གསར་བརྗེ་བྱེད་དགོས་བསམ་གྱི་ཡོད་རེད། ལྕམ་ཆུང་སྐུ་ཞབས། ཁྱེད་རང་བྱས་ན་རེད་མ་རེད། རྒྱུ། མི་དེ་སྐད་གཏོང་ད། ངས་ཁྱེད་རང་ཞུ་ཡག་ཅིག་ཡོད་རེད། བཀྲ་ཤིས་བསྡད་མི་འདུག་ལ། བསྡད་མི་འདུག་ཨེ། ག་པར་ཕྱིན་པ་རེད། སྔ་པོ་ནས་ཐོན་རྗེས་གལ་སྲིད་ཉན་མི་འདུག་ཁོ་རང་ནང་གཡོག་པོས་ང་དེ་འདྲས་ས། བཀྲ་ཤིས་ཐོག་མར་ཡོང་དུས་དང་རྩ་བ་ནས་འདྲ་གི་མི་འདུག་ད་ལྟ་ང་ཕྱག་མཛོད་མིག་ནང་ཁྱོན་ནས་ཤར་གི་མི་འདུག་ནང་ནས་ཐོན་དུས་ལབ་ཙེ་ཕྱིན་མི་འདུག་ཨེ། ལྕམ་ཆུང་སྐུ་ཞབས། བར་ལམ་དེ་ངས་དོན་དག་ཅིག་ཁྱེད་རང་ཞུ་ཡག་རྦད་དེ་བརྗེད་པ་རེད། ཤོད་ད། ཉེ་དུས་ཁྱེད་རང་གཡུ་ལྡན་གཟིམ་ཤག་ལ་ཕེབས་དུས། ཁྱེད་རང་མེད་པའི་སྐབས་དང་བསྟུན་བྱས་ཕྱི་ལ་ཕྱིན་སོང་། ངས་ཁྱེད་རང་བསུ་ག་ཡོང་དུས། མི་དེ་མཐོང་བྱུང་། ད་ག་ར་བོའི་མི། ཁ་ཅིག་ཏུ་མགྱོགས་སུ་ཤོད་ད། ཁོ་དང་སྐྱེ་དམན་ཅིག་ལྐོག་ལྐོག་སུད་སུད་བྱས་དོན་དག་ཅིག་སྐད་ཆ་བྱེད་ཀྱི་ཡོད་པའི་བཟོ་ཞིག་འདུག་སྐྱེ་དམན་དེ་སུ་རེད་དོ། ངོ་ཤེས་མ་སོང་ལ་མཐོང་མྱོང་མི་འདུག་ང་ནི་སྐབས་དེ་དུས། བཀྲ་ཤིས་ཀྱིས་དབང་ལྡན་དང་བློ་ལྡན་ཁོང་ཚོ་དང་ངན་འབྲེལ་བྱེད་ཀྱི་མེད་འགྲོ་བསམ་བྱུང་། བུད་མེད་དེ་ཁོང་ཚོའི་ཉན་རོགས་བྱས་གསར་བརྗེའི་ཏང་ཤོག་འདྲ་པོ་འདུག་བྱས་ན་ཅི་ལ། ངས་སྣང་བ་བཏང་བྱས། ག་རེ་ཡིན་ན་བསམ་ནས། ཁོང་ཚོའི་གཞུག་གུ་ཕྱིན་པ་ཡིན། གཞུག་གུ་ཁོང་ཚོ་དང་ཕྱི་མི་ཁག་ཅིག་ཐུག་འཕྲད་བྱས་སོང་། དེའི་ནང་དབང་ལྡན་དང་བློ་ལྡན་མི་འདུག་མི་གཞན་དག་ཁག་ཅིག་རེད་ཤག་ངས་འདུག་ལྟ་དུས་བཀྲ་ཤིས་དང་བུད་མེད་དེའི་འབྲེལ་བ། སྤྱིར་བཏང་ཅིག་ཁྱོན་ནས་རེད་མི་འདུག་རང་གིས་སྔ་ཙམ་མ་བཤད་བྱས། ལྕམ་ཆུང་སྐུ་ཞབས། ངས་བསམ་བློ་ཞིག་བཏང་དུས་དེ་ཁོང་ཚོ་གསར་བརྗེའི་ཏང་ཤོག་གི་དོན་དག་རེད། ང་ཚོ་བདེ་ལེགས་གཟིམ་ཤག་དང་འབྲེལ་བ་ཡོད་མ་རེད་བསམ། འདིའི་སྒང་ལས་ཀའི་བྲེལ་བས་ཞུ་ཡག་རྦད་དེ་བརྗེད་ཤག་རྒྱུ། རྐང་འཛུགས་འཚོལ་རྗེས་མི་དེ་ལམ་སང་རྙེད་པ་བྱས། ཡང་སྙིང་ཕྱི་ལ་ག་རེ་བྱེད་འདུག་ད་རྒྱུ། ལགས་སོ། ངས་མི་མང་ཙམ་ཁྲིད་བྱས་མི་དེ་བདམས་བྱས་ཚུར་ཁྲིད་ཡོང་དགོས་ལ། བདམས་བྱས་ཁྲིད་ཤོག་སུས་ཟིན་ཏོ། རང་ཉོན་ཞིག་གང་ལྟར་གནས་ཚུལ་ག་རེ་བྱུང་ནའི་ཕྱི་མིའི་མིག་ནང་ལ་བཀྲ་ཤིས་ད་ལྟ་གཟིམ་ཤག་བདེ་ལེགས་སྲས་སྐུ་ཞབས་རེད། ཚུར་ཁྲིད་ཡོང་ཡག་དེ་དམིགས་ཡུལ་ཡིན་ནའི། གདན་འདྲེན་ཞུས་པ་ནང་བཞིན་བྱེད་དགོས་རེད། ལགས་སོ། རྐང་འཛུགས། རང་བར་སྐོར་རྒྱུགས་ཨ། ངས་གླིང་སྐོར་ཕྱིན། ང་ཚོ་ཁག་བགོ་བྱས་འཚོལ་ག་འགྲོ། རྒྱུགས། ལགས་སོ། འགྲོ་དོ། རྒྱུགས་ཤིག་ཡར་འགྲོ། ད་ལྟ་གཞི་ནས་ཡོང་བྱས། ངས་ལྷ་སར་རྒྱུས་མངའ་ཁྱེད་མེད་པ་ང་འདིར་ཤོག་ ང་ག་པར་རྙེད་ཀྱི་རེད། དུག་ལོག་དེ་མ་ཤེས་པ་བྱས། ལྐུགས་རྟགས་ད་ག་རེད་པ། མི་ཕྱི་མི་ཡིན་པ་ལམ་སང་ངོ་ཤེས་ཀྱི་རེད། ཁྱེད་རང་དེ་འདྲའི་བཤད་མང་ལ། གྲོང་ཁྱེར་ནང་ལ་ནི་མ་རེད། སུས་ང་ངོ་ཤེས་ཀྱི་རེད། ཕྱག་མཛོད་སྐུ་ཞབས། ཁྱེད་རང་གིས་མགྱོགས་སུ་གནང་ན་ཡོང་གི་འདུག་གས་ལགས། ངའི་ལག་འོག་ཨབ་ཕྲུག་དེ་ཚོ་གཤིས་ཀ་གྱོང་ཚད་ཡོད་རེད་ད། ད་བར་དུ་སྒུག་བྱས་ད་ཉོབ་བསྡད་ཤག་རང་ག་རེ་བྱེད་ཀྱི་རེད། ང་ད་རེས་ལྷ་སར་སླེབས་དང་གཞི་ནས་ཤེས་བྱུང་། མི་དཔོན་སྐུ་ཞབས་བུ་མོ་འདི་ཨ་ཁུ་ལགས་ཡིན་པ་འདྲ་འདུག་ཨ་ནི་ལས་ཀ་འདི་སྟག་ཁ་ནས་སོ་བཀོག་པ་དང་ཆ་ཆགས་རུང་། ག་རེ། རང་ཞེད་ཀྱི་འདུག་གས། ང་འགོག་པ་ཐུབ་རིང་སོ་ཞེད་མྱོང་ཡོད་རེད་ཨ། ཡིན་ནའི་ད་རེས་ཀྱི་ལས་ཀ་འདི་ཉེན་ཁ་ཚ་སེ་འདུག་ཨ། ཁ་མང་པོ་བཤད་མ་དགོས། དངུལ་དགོས་ཟེར་ཡོད་མ་རེད་པས།